བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་དེ་རིང་ངེད་ཀྱི་ཡུ་ཊུབ་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ན་ཅོར་པེ་དེ་རིང་ནོར་བུ་གླིང་ག་ལ་སླེབས་དུས། ནོར་བུ་གླིང་ག་ལ་སླེབས་དུས་ར། ནོར་བུ་གླིང་ག་ལ་ཤོར་སོང་། དགོངས་དག་ནོར་བུ་གླིང་ག་ལ་སླེབས་དུས་ལབ་ན་ཡང་། དེ་ལ་ང་ཚོ་ངེད་ཀྱི་ཁ་སང་ང་ལ་ཨིན་སི་ཊ་གྷ་རམ་བརྒྱུད་ནས་མི་སྤུ་གུ་གཅིག་གིས་ང་ལ་འབྲེལ་བ་བྱས་སོང་། ཨ་ནི་ཅོ་ཅོ་ང་སན་ཌེ་ལ་ནི་ང་རང་ག་ཅིག་ཕིཊ་ནེ་སི་དང་ཨ་ནི་ཌན་སི་སི་ཊུ་ཌི་ཡོ་ཅིག་ཨོ་པན་བྱས་ཡིན་ལབ་ཟེར་ཡ། ཨ་ནི་འོ་འདི་སྐུ་མཁྱེན་ཅོ་ཅོ་ཁྱེད་རང་ཕེབས་ན་ཡག་པོ་རེད་ལབ་ཟེར་ཡ། འདི་མཉམ་དུ་ཕེབས་ནས་ངས་བི་ལོག་བི་བཟོས་བཞག་ན་ཡག་པོ་རེད་བསམ་སོང་ལ། ག་ཅི་ལབ་ན་ཡང་ང་ཡང་མི་སི་ཊར་ཊབ་བི་ཛི་ནེ་སི་དང་ཨིན་ཌི་ཡ་ལ་ང་ཅོར་པེ་ངོས་ནས་ཡང་པྲོ་མོཊ་གང་བྱེད་ཐུབ་བྱེད་ག་ཅིག་ཐབས་ཤེས་བཏང་རྒྱུ་རེད། ག་ཅི་ལབ་ན་ཡང་ཁོང་ཚོ་སྙིང་རྗེ་ད་བི་ཛི་ནེ་སི་སི་ཊར་ཊི་བྱེད་ཡོད་ཟེར་ན་ཅིག་བྱེད་ན་བྱུང་ན་བསམ་ནས་མི་ཚང་མ་གིས་འོང་བྱས་ནས་ད་སི་ཊར་ཊབ་བྱེད་ལ་ཅོར་པེ་ད་མི་བི་ཛི་ནེ་སི་ག་རེ་འགྲོ་ཞིག་ན་ཡིན་ན་ཅོར་པེ་སི་ཊར་ཊབ་མི་སི་ཊར་ཊབ་བི་ཛི་ནེ་སི་ལ་ཅོར་པེ་གི་རོགས་པ་དཔེ་ཡག་པོ་བྱེད་ཡོད་ར། ཨ་ནི་ང་དེ་རིང་ཁོ་སི་ཊུ་ཌི་ཡོ་ནང་ལ་འདི་ག་ཡོད་ལབ་ན་ནོར་བུ་གླིང་ག་ལ་ཁོ་རང་ང་ཅི་ཡ་འདི་རེད། ག་རེ་ཌན་སི་སི་ཊུ་ཌི་ཡོ་འགྲོ་ཞིག་རེད་ར། ཌན་སི་སི་ཊུ་ཌི་ཡོ་མིང་ལ་ཇེག་ཨེན་ཊོ་ཀི། ཇེག་ཨེན་ཊོ་ཀི་ལ་སི་ཊུ་ཌི་ཡོ་མིང་ལ་ཇེག་ཨེན་ཊོ་ཀི་རེད་འདུག་ན། འདི་ག་ལ་ཡོད་ལབ་ན་ནོར་བུ་གླིང་ག་ལ་ཁྱེད་ཚོ་ཧྥང་ཀི་ཊའུན་ཡ་འདི་རྒྱབ་ལོགས་ལ་ཧྥང་ཀི་ཊའུན་ཡོད་རེད་ཡ། ཧྥང་ཀི་ཊའུན་ནང་ལོགས་ལ་ནི་འདི་སི་ཊུ་ཌི་ཡོ་འདི་ཡོད་རེད་ཡ། ཨ་ནི་ད་ནོར་བུ་གླིང་ག་ནས་ཡོད་ཚད་མེད་ཚད་མཛེས་མ་དང་ཕོ་གསར་ཚང་མ་ལོ་ཨ་ནི་ངའི་སྐམ་པོ་ཆགས་ཡོད། གཞས་སྦྱང་གི་སྦྱང་གི་སྐམ་པོ་ཆགས་ཡོད་རེ་བ་ཡོད་ར། ཨ་ནི་མཉམ་དུ་ཁྱེད་ཚོ་གཞས་པའི་སྦྱང་གི་ར། ཁེ་ཕན་གཉིས་ཡོད་རེད་ཡ། གཞས་སྦྱང་གཞས་པའི་མཉམ་དུ་འཁྲབ་ཤེས་ཀྱི་རེད། མཉམ་དུ་ཁྱེད་ཚོ་ཕིཊ་ནེ་སི་པའི་ཕིཊ་བྲིས་རེད་ཡ། ཨ་ནི་ད་ངའི་ནང་ལོགས་འགྲོ་ཅོར་པེ་ད་ལྟ་ལེན་ཡིན། ཨ་ནི་ཁོང་ཚོ་ད་ནི་མཛོད་སྒོ་འགྲོ་སི་ཊར་ཊི་བྱས་ཡིན་ཟེར་རེད། ཅོར་པེ་ལ་སྐད་བཏང་སོང་། ཨ་ནི་སྐད་བཏང་བ་དེ་ལ་ནི་ཐུགས་རྗེ་གནང་ལན། ད་ངས་ཁྱེད་ཚོ་ནང་ལོགས་ལ་སྟོན་དགོས་ག་འདྲ་འགྲོ་ཞུ་མེད། འདི་རེད། དེ་ཧྥང་ཀི་ཊའུན་དེ་ལ་ཡོད་རེད། མི་ཚང་མ་མཁྱེན་གྱི་ཡོད་ཀྱི་རེད། བུ་དྷ་ཧའུ་སི་དང་བུ་དྷ་ཧོ་ཊེལ་དང་། འདི་འགྲམ་ལ་ནོར་བུ་གླིང་ག་འགྲམ་ལ་དེ་ལ་ཡོད་རེད། ཊོ་ཀི་ཧོལ་ཨེན་ཊོ་ཀི་ཧྥུ་སལ། ང་མིང་ལ་ཤེས་མི་འདུག་ཧྥུ་སལ་ཡིན་ན་ཧྥུ་སལ་ཡིན་ན་ག་རེ་ང་ལ་ཤེས་མི་འདུག་ར། ཧྥུ་སལ་ཡིན་ཟེར་ཕལ་ཆེར་ཡ། འདི་ནང་ལོགས་ལ་ནི་ཁོ་རང་ཨ་ཅེ་སི་ཊུ་ཌི་ཡོ་དེ་ཡོད་རེད། ང་ཚོ་ནང་ལ་ནང་ལོགས་ལྟ་བ་ར། འདི་ཚོ་ཕྱོགས་ལ་རེ་སི་ཊོ་རེན་དང་འདི་ཚོ་ཕྱོགས་ལ་ནི་ག་རེ་ལབ་ན་ཌན་སི་སི་ཊུ་ཌི་ཡོ། ཅོ་ང་ཌེ་སི་ར་མ་སི། ཌེ་སི་ར་མ་སི། དངོས་གནས་ཌེ་སི་ར་མ། ཌེ་སི་ར་མ། ཌེ་སི་ར་མ་སི། ཅོ་ཅོ་ཌེ་སི་ར་མ་སི། དེ་ཅོ་ཅོ་ང་ཚོ་དེ་མེ་ལོར་ཕོ་གསར་རེད་ལེ་དེ། ཅོ་གཅིག་ལ་ཡ། དམིགས་བསལ་ལ་ཡ་མི་འདུག་ད། ད་རིང་ཚོ་དེ་ལ། ལ་ཡ་ཚོ་ཅེ་ཅོ། ཌེ་སི་རྐྱང་ཟ་ཟ་ད་ད་རིང་། ཌེ་སི་ཌེ་སི་ཌེ་སི་ཌེ་སི། ཁ་ཟུམ་ཁ་ཟུམ་བྱིན་ཟ་དེ། གཅིག་ལ་ཡ། ཨ་མ། དེ་ལྟ་ད། ཡུ་ཀི་ཡུ་ཀི་ཟ་དེ་ཞིག་དེ་སི་ཝེ། ཨ་ཏི་སི་ད་ཝེ། ཏི་སི་ད་མོ་མོ་མོ་ཏི་སི་ན། ཆར་པ་རྒྱག་སོང་ཟེར། ཨ་མ་ལ་སེམས་ཁྲལ་ཞུས་འདུག་ག་ཅི་ན་ན་རྒྱ་གར་ལ་ཆར་པ་རྒྱག་ན་ཨ་མ་ལ་རྟེན་འབྲེལ་ཡག་པོ་དང་དུས་བཟང་ཅིག་ལ་ཆར་པ་རྒྱག་པ། ཨ་ནི་སི་ཊུ་ཌི་ཡོ་དེ་སེ་ཊ་ཨབ་བྱེད་མཁན་མཁྱེན་རབ་ཁོ་རང་ཨ་ཅེ་དེ་ཨ་ནི་ཨ་མ་ལ་བསྡད་ཡོད་ར། ང་ཚོ་ཡིན་ན་ཨ་མ་ལ་ཚོར་བ་ཅིག་བཤད་དང་ད་ག་འདྲ་རེད་ཞུ་དང་། ད་ང་ཚོར་བ་ལབ་ན་ཚོ་ད་ག་བུ་ཁོ་རང་གི་འདོད་པ་དེ་འདུག་ད་ག་ཨ་ནི་ཅིག་བཙུགས་ཡས་ཀྱི་རེད་བ། ཨ་ནི་ད་དེ་ལ་ཨ་མ་ལགས་དང་པཱ་ལགས་དང་བི་ཚོ་གི་ཁོ་ཚོ་གྲོགས་པོ་ཚོས་སཔོར་ཊི་བྱེད་ད་ལ་ད་ག་ཁོ་རང་གི་འདོད་པ་ཡོད་པ་ནང་བཞིན་ཅིག་ད་གང་ཅིག་བྱས་བཞག་ཡིན་པ། གཞན་པ་གཞན་པ་ཞེ་དྲག་མ་རེད། ཨ་མ་ལགས་དངོས་གནས་ཏག་ཏག་སཔོར་ཊི་བྱས་ཏེ་ཕ་མ་གིས་སོ་སོ་ག་ཅིག་སྤུ་གུ་ལ་དམིགས་ཡུལ་ག་རེ་ཡོད་ན་འོ་འདི་ལ་སཔོར་ཊི་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཨ་མ་གིས་ཨ་ནི་སཔོར་ཊི་བྱས་ཏེ་ཀུན་སྤྱོད་དཔེ་ཡག་པོ་འདུག་ག་ཅི་ལབ་ན་ཨ་མ་ལགས་ཀྱི་བུ་གཞས་དང་ཞབས་བྲོ་དཔེ་ཡག་པོ་འཁྲབ་ཀྱི་འདུག་ཨ་ནི་ཨ་མ་ལགས་གིས་གསུང་བ་ཡ་ཡོད་དང་མི་ཚེ་དང་ཁོ་གི་མི་ཚེ་ལམ་དང་ཨ་ནི་གཞན་པ་སྤྱི་ཚོགས་ལ་ཅིག་གསུང་བ་ཡ་ན་ཅིག་གསུང་། ཁ་ལོ་རེད། ད་ཁོ་རང་གི་སེམས་ལ་བསམ་པ་དེ་དོན་འགྲུབ་ན་ནི་འདི་ལ་དགོས་ཡ་ཡོད་མ་རེད་མ་རེད། ཁོ་རང་སེམས་པ་བསམ་གྱི་ད་ཁོ་རང་དོན་འགྲུབ་བསམ་དོན་འགྲུབ་ན་ད་ག་ཁོ་རང་ གཞས་འཁྲབ་པའི་ཁོ་རང་གི་དེ་འདོད་པ་འདུག་ར། དེ་ལ་ཞུ་ཞུ་ཁ་ད་གས་ལབ་ཐུབ་མི་འདུག་ལ་ཡིན། ཨ་མ་ཨ་ནི་ངའི་ཅོར་པེ་ཞིག་ངོས་ནས་ཨ་མ་ལ་all the best། ཨ་མ་བུ་དང་ཚང་མ་ལ་ངའི་ངོས་ནས་རྒྱབ་སྐྱོར་དང་བརྩེ་བ་དཔེ་མང་པོ་ཡོད། ཨ་ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ལ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ང་ར་མས། དངོས་གནས་ར་མས་ང་ལ། ཌེ་ཟི་རས་འདི་ར་མས། ཌེ་ཟི་རས་ར་འདི་ར་མས། འདི་ཚང་མ་རུ་པེ་ཤ་ལ་རེད། འདི་ཚང་མ། རུ་པེ་ཤ་ལ་ཅིག་ཆེ་ན་ད། རུ་པེ་ཤ་ལ། ར་མས་ས་དང་སློང་དེ་ང་ར་མས། རུ་པེ་ཤ་ལ་ཅིག་ཀ་མེ་རུ་ནང་ཡག་པོ་དང་ནང་ལོགས་ལ། ཅིག་ནང་ཡ་ནང་ཡ། ཆོག་གོ་ནང་། ད་གཞི་ནས་རས་ད་ད། གཞི་ནས་རས། གཞི་ནས་རས། ངས་བོད་པ་ནང་ཤོར་བ་བོད་པ་སྤྱི་ཚོགས་ནང་ལ་ཁོ་རང་བོད་པ་ལ་དགའ་བོ་ཞུ་འདུག་ལ། ཨ་ནི་མཉམ་དུ་ཁོ་རང་བོད་པ་ནང་ལ་ད་ཚང་མ་ཡིན་པ་འཆམ་པོ་ཡོད་ནས་ཁོ་རང་མི་ཞིག་ཡོད་ལ། ཨ་ནི་ཁོ་རང་ཡིན་ན་ཡུ་རོབ་ནང་བྱེད་སྟངས་རེད་དང་ཁོ་རང་ཁྱེད་ངེས་པ་རེད། ཁོ་རང་ཡུ་རོབ་ནང་བྱེད་སྟངས་ཞིག་ཡོད་ལ། འདི་ལྟར་ཁོ་རང་གི་ལས་ཚོགས་ག་རེ་བྱེད་ནས་མི་ལ་ཕན་ཐོགས་ཡོད་ལ། ཁོ་རང་གི་ཡང་མི་ལ་ཨེན་ཊར་ཊེན་བྱེད་ཀྱི་ཁ་ལོ་རྐྱང་རྐྱང་ཡོད་རེད་ར། ཨ་ནི་ངས་ཁ་ནས་ཁོ་རང་འདི་ལ་སྐད་བཏང་ཡོད་ར། ཁོ་རང་སྐད་བཏང་བ་ལ་ང་ཚང་ཅིག་ཡོད་ར། ཨ་ནི་ད་ག་རེ་མི་ཡིན་མིན་ཡོད་ན་ཅིག་བྱས་ཡོད་ར། དེ་ཅི་ནི་ཕྱི་མ་ཟེར་ར། ང་ཡོད་ག་སུ་ཁོ་རང་ཤེས་པ་ར། ཨ་ནི་མི་ཁ་ཤས་ལ་འདྲེ་འདུག་ད་དེ་ཟེར་ཡ་འོ་ཟེར་ཡ་ལས་ཚང་ཚོ་ལ་ཨ་ནི་སྐད་བཏང་ན་ཡང་ཅིག་ད་ག་རེ་ཅིག་མ་ལས་ནམ་ཞིག་ཡོང་མེད་འདུག་ཅིག་ལ། དེ་འདྲ་རུ་ཁོ་རྒྱུ་ནི་ཕྱི་མ་ཟེར་ཁོ་རང་ཤེས་ན་ཡོད་ད་བ་ད་ང་ཚང་ཡིན་ད་ཡིན་ད་ནི་ད་ཟེར་ར། ང་ཡོད་ག་བྱུང་སོང་། ཨ་ནི་ངས་དེ་ད་ག་རེ་བོད་པ་ཚང་མ་ཡོད་ལ་ད་ཡོད་ར། ང་རང་གི་ངོས་ནས་ནི་ཇེག་ཨེན་ཌོ་གི་ཌན་སི་སི་ཊུ་ཌིའོ་ངོས་ནས་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཁོ་རང་གི་ངོས་ནས་ཁྱེད་རང་གི་ཞུ་ཞུ་ད་ལ་ཡིན་ད་ཡིན་ཁོ་རང་ལ་ཡིན་ར། དེ་རབ་དེ་རབ་ལྷན་རྒྱས་རྣམ་པ་ཚང་མ་ལ་ངས་ཅོར་པེ་ཞིག་ངོས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དེ་རིང་ཁོ་རང་གི་དེ་ག་རེ་སི་ཊུ་ཌིའོ་དེ་མིང་ལ་ཇེག་ཨེན་ཌོ་གི་ལབ་དེ་སི་ཊུ་ཌིའོ་ཕིཊ་ནེས་སི་ཊུ་ཌིའོ་དེ་ཡ་དངོས་གནས་དཔེ་ཡག་པོ་འདུག་ག་ཟེར་ན་བོད་པ་སྤྱི་ཚོགས་ནང་ཡིན་འདུག་གོ་ཡ་ཟིན་ང་མེག་ལོར་འགྲོ་ནས་ཨ་ཅེ་དང་བུ་མོ་དང་གཞོན་སྐྱེས་དཔེ་མང་པོ་རྒྱ་གར་དཔེ་མང་པོ་མཐོང་གི་འདུག་ལ། ཨ་ནི་དེ་ཕིཊ་ནེས་སི་ཊུ་ཌིའོ་ལ་ངེད་ཚོ་ཡ་ཞུ་ཞུ་ཞུ་ངེད་ཚོ་ཇིམ་དགོས་འགྲོ་དགོས་ཡོད་ན་ངེད་ཚོ་ཕིཊ་ནེས་བརྒྱུད་ནས་ངེད་ཚོ་གི་ཨ་ནི་སྐམ་པོ་ཆགས་ཡ་ར་ཅིག་ཐབས་ཤེས་བཏང་ཡ་རེད། གཞས་སྦྱང་གི་སྦྱང་གི་ད་ག་ལ་བ་ལ་ན་རྒྱུ་མཚན་གཉིས་འགྲུབ་ཀྱི་རེད། གཅིག་ངེད་ཚོ་གཞས་སྦྱངས་ནས་སྐམ་པོ་ཆགས་ཡ་རེད། གཅིག་ངེད་ཚོ་གཞས་པའི་ཤིང་འགྲོ་ཡ་རེད། ཨ་ནི་སི་ཊུ་ཌིའོ་དེ་ཨོ་པན་བྱས་པ་དེ་ལ་ཨ་ནི་ང་ཚོ་འགྲོ་ཡ་ན་ད་ང་ཚོ་ཐག་རིང་པོ་ཆགས་ཡ་འདུག་ག་ཞིག་ལ་ན་ཕ་ནས་ནི་ང་རང་རྡ་ཤོད་དུ་ཡོད། རྡ་ཤོད་ནས་དེ་ལས་ཡ་ནི་ཕ་ནས་ཐག་རིང་པོ་འགྲོ་བྱས་འདུག་ལ། ཨ་ནི་ཕ་ནས། ཨ་ནི་ཁོ་རང་གིས་ང་ལ་འདི་འབྲེལ་བ་བྱས་པ་ནང་བཞིན་ཨ་ནི་ང་འདི་ལས་ཡིན་ན་ག་ཅི་ལབ་ན་ང་ག་དུས་ན་བོད་པ་ཡིན་ནི་སི་ཊར་ཊ་ཨབ་བི་ཛི་ནེ་སི་ལ་ང་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་ལ། དེ་ནས་ཚེ་ན་གཞོན་སྐྱེས་དེ་ཚོ་ཡིན་ནི་སི་ཊར་ཊ་ཨབ་བི་ཛི་ནེ་སི་ལ་ང་འདི་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་ལ། ཨ་ནི་ངེད་ཚོ་ཚང་མ་དེ་ཕུལ་བ་དེ་ལ་མི་མང་པོ་ག་ལ་ང་ཚོ་མང་པོ་ཞུ་ཡི་ཤག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་བྱས་ན། གཅིག་དྲན་པ་མ་བརྗེད་དེ་ནི་ངའི་ཅིག་ཡུ་ཊུབ་ཆེ་ནལ། ཕེ་སི་བུག་ཆེ་ནལ། སབ་སི་ཀ་རའིབ་བྱོས་ན། ཨ་ནི་ལའིཀ་ག་བྱོས་ན་གང་མང་མང་བྱོས་ན། ཨ་ནི་ཁོ་རང་ང་ཅིག་ང་ལ་ཚང་མ་ངའི་ངོས་ནས་ཨ་ནི་ཅོར་པེ་ཞིག་ངོས་ནས་ཨ་ནི་བེ་སི་ཊི་ཝི་ཤེས་གང་མང་མང་ཡོད། ཨ་ནི་ཚང་མ་ཐུགས་རྗེ་ཆེ་ལགས། གཞས་འཁྲབ་དང་རུ་པེ་ཤ་ལགས། པན་ཇ་བི་གཞས་ཅིག་རུ་པེ་ཤ་ལགས། ཨ་ཡ་གཞས་གཅིག་ག་གཅིག་ཤེས་ཀྱི་ཡོད་ར། བོད་པ་ང་རང་ངོས་ནས་ང་རང་ཅིག་ག་ཤེས་གཅིག་ག་གཅིག་ཡིན་ན་མི་ཚང་མ་དེ་ལ་ཁ་ཤས་ང་ལ་ངོ་ཤེས་མཁན་མཁྱེན་གྱི་ཡོད་ཀྱི་རེད། ངས་དེ་one of my best song དེ་ག་རེ་ལབ་ན་རྩྭ་དམར་པོ་རེད། ང་རྟག་པར་ཞིག་བཏང་དགོས་ཡོད། ཨ་ནི་ང་རང་སྐད་ད་སྙན་པོ་མེད། དྲང་པོ་བཤད་ན་ང་སྐད་སྙན་པོ་མེད་ར། ཨ་ནི་ང་རང་ངོས་ནས་གང་ཐུབ་ཐུབ་བྱ་ཡ་ཁྱེད་ཚོ་ཚང་མ་མི་ང་ཡང་བཏང་རོགས་གནང་། ང་རང་ངོས་ནས་ང་ཚང་མ་མཉམ་བཏང་། ང་སྐད་སྙན་པོ་མེད་ན་ཡོད་མི་ཤེས། ཧོལ་དེ་ཡ་ཅིག་སྦྱིན་བདག་དང་ཧོལ་དེ་ཡ་ཅིག་སྦྱིན་བདག་ཁོ་རང་གཞས་བཏང་མི་ཤག་ཧོལ་དེ་ཡ་ཅིག་སྦྱིན་བདག་ཁོ་རང་གཞས་བཏང་མི་ཤག་ཨ་ནི། ཧོལ་དེ་ཡ་ཅིག་སྦྱིན་བདག་ཁོ་རང་རེད། དེ་ད་རིང་ངས་ཁྱེད་ཚོ་ཚང་མ་ལབ་པ་ནང་བཞིན་ཨ་ནི་ད་རིང་ང་Jack and Toki ཁོ་རང་ཅིག་ཨོ་པ་ནིང་སེ་རེ་མོ་ནི་ལ་སླེབས་འདུག་ལ་ས། ཨ་ནི་འདི་སི་ཊར་ཊབ་བྱེད་མཁན་དེ་ཁོ་རང་རེད། ཨ་ནི་ཁོ་རང་མིང་ལ་མཚན་ལ་ཁོ་རང་མཚན་ལ་ནི་བསྟན་འཛིན་མཁྱེན་རབ་རེད། ཨ་ནི་ཁོ་རང་གི་ད་འཚོ་བ་དེ་ག་ཅིག་ལ་ད་ལྟ་ལོ་གཞོན་གཞོན་ཡིན་ས་ལ་ལོ་གཞོན་གཞོན་ནས་ད་ལྟ་ཨིན་འདྲ་འགྲོ་ག་རེ་སི་ཊར་ཊབ་བྱེད་ན་ང་རང་བསམ་པ་ལ་དཔེ་ཡག་པོ་རེད་བསམ་གྱི་འདུག་ད་ཡ། ཨ་ནི་ལོ་གཞོན་གཞོན་ནས་ད་ལྟ་ང་ཚོ་ཡུ་ཐི་དེ་ཚོ་ལ་མེ་སེ་ཇི་ལབ་ན་རེད། ང་ཚོ་ལ་ད་ག་ལ་མེ་སེ་ཇི་ཤུགས་ཆེན་པོ་བཞག་འོ་ར། ཁོ་གི་ལ་ན་སི་ཊར་ཊབ་ཁོ་རང་ལ་ཨ་ནི་ཁོ་རང་གི་པཱ་ལགས་དང་ཨ་མ་གི་རོགས་རམ་གང་མང་མང་བྱེད་འདུག་ར། ད་ཁོ་རང་ལ་སྐད་ཆ་ཡོད། ད་ཁོ་རང་གི་འཚོ་བ་དེ་ག་འདྲ་ཡོད་མེད། ད་ཁོ་རང་གི་སི་ཊར་ཊབ་བི་ཛི་ནེ་སི་དེ་རེད། ཨ་ནི་བི་ཛི་ནེ་སི་ལབ་ཤེས་ན་འགྲིག་གོ་རེད། ད་ཁོ་རང་ངོས་ནས་ཨ་ནི་མི་ལ་གཞས་ལབ་ཨིན་འདྲ་བྱེད་གོ་ར། ད་ཁོ་རང་གི་ཨ་ནི་ག་འདྲ་འགྲོ་རེད་ཤག་འཚོ་བ་དེ་ཤེས་རོགས་ཞིག་ད། ད་ང་འགྲོ་འཚོ་བ་ལབ་ན་འཚོ་བ་འགྲོ་རེད་བཤད་ལབ་ན་ད་ང་ད་ལྟ་འདི་མི་གཞན་པ་ཅིག་ལ་ད་ང་རང་གི་གཞས་ཤེས་རྒྱུ་དེ་མི་གཞན་པ་ལ་ལབ་ཡས་ཀྱི་ད་ཕན་ན་བསམ་ནས་ངའི་དམིགས་ཡུལ་དེ་འདྲ་ཞིག་ར། ཨ་ནི་གཉིས་པ་དེ་ལ་ང་རང་གི་ད་upside down ལ་ཉི་མ་ང་རང་གི་ལས་ཀ་ཏིས་བྱེད་མྱོང་ཡོད། ཨ་ནི་མི་ལ་ལབ་མྱོང་ཡོད་ར། ཨ་ནི་མི་ལ་ལབ་དུས་ཙམ་པ་ཁོ་རང་ཚོ་གི་ལབ་སྟངས་དེ་ཚོ་བྱས་ང་རང་གི་ཏིས་མི་ད་ཁོ་ཚོ་གི་ག་འདྲ་ག་འདྲ་ལབ་ཀྱི་ཡོད་དེ་ང་རང་གི་ཉམས་མྱོང་དེ་ཤེས་ཡོང་ཙམ་པ་ལ་དེ་ལ་ཡིན་ན་ང་རང་གི་ད་གཞས་མི་གཞན་པ་ལ་ལབ་ཡས་དེ་ཉམས་མྱོང་གི་ཚོར་བ་ཅིག་ཡོད་ར། དེ་ང་རང་ག་འདྲ་རུ་ཅིག་ཚོར་བ་དེ་ཡོད་ན་བསམ་ནས་ཡོད། ང་རང་གི་ད་དམིགས་ཡུལ་ཅིག་དེ་འདྲ་ཡིན། ཨ་ནི་ཅིག་ག་ལ་མི་གཞན་པ་ཅིག་ལ་ད་ང་རང་གི་ཤེས་རྒྱུ་དེ་མི་གཞན་པ་ལབ་ཐུབ་ན་འདི་ཕན་ཐོགས་པ་ཅིག་རེད། འོ་འདི་ལ་ང་རང་ལ་སེམས་པ་ཡིད་ལ་སྐྱིད་པོ་ཡོང་ས་རེད། མི་གཞན་པ་ཅིག་ལ་ཕན་ཐོགས་ན་དེ་དགེ་བ་རུ་ཞིག་ཆགས་འགྲོ་བ། འོ་འདི་འདྲ་སུ་བྱས་ནས་ངའི་དམིགས་ཡུལ་ཅིག་དེ་འདྲ་རུ་ཅིག་ཡིན། ཏག་ཏག་ཁ་ཤས་ལ་ན་ད་ལྟ་རྒྱ་གར་ལ་ནི་ཌན་སི་པ་ལ་སི་ཡོད་རེད། ཌན་སི་སི་ཊུ་ཌི་ཡོ་ག་རེ་ན་མང་པོ་རྒྱ་གར་བཤད་འགྲོ་ཡ། ཡིན་ན་བོད་པ་སྤྱི་ཚོགས་ནང་ལ་ཡང་ཨིན་འདྲ་རུ་བྱུང་ན་ཡང་ལའིཀ་དཔེ་ང་རང་ངོས་ནས་དཔེ་དགའ་ས་རེད་ཡ། བོད་པ་ནང་ལ་ཨིན་འདྲ་རེ་གཞས་འཁྲབ་ནས་ནི་ཨིན་འདྲ་གཞས་ཁོང་ཚོ་ལ་པི་ལེཊ་ཕོམ་ཡག་པོ་ཞིག་སྤྲད་ན་ཡང་ད་ལྟ་མི་སི་ཊི་བེཊ་ཡིན་ན་རེད། ཨིན་འདྲ་རུ་མང་པོ་ཚོགས་ཡོད། ད་དེ་ཚོ་ཡོད་ན་ཡང་ཌན་སི་པ་ལ་སི་འགྲོ་བོད་པ་ངོས་ནས་ཊི་བེཊ་ཌན་སི་པ་ལ་སི་འགྲོ་ཡོད་ན་ན་གཞོན་གཞོན་ཡོད་ན་བོད་པ་ནང་ལ་ཊེ་ལེན་ཊི་ཡོད་ན་སྟོབས་ན་མང་པོ་དེ་གམ་སུ་མི་ཡོད་རེད་ཡ། ཨ་ནི་ཁོ་རང་བརྒྱུད་ནས་ནི་ཊེ་ལེན་ཊི་ཁོང་ཚོ་བོད་པ་གཞོན་གཞོན་དང་བོད་པ་ལབ་ན་ད་ཡུ་ཐི་གཞོན་གཞོན་དེ་ཚོ་ལ་ནི་འདི་སྤྲད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། ཁོ་རང་བརྒྱུད་ནས་ནི་པི་ལེཊ་ཕོམ་ཚོ་སྤྲད་ཨ་ནི་གཞས་དང་ཞབས་བྲོ་འདྲ་རུ་ཡང་མཛད་སྒོ་འགྲོ་ཚུགས་ན་ཡང་ཨ་ནི་དེ་ན་ང་ཚོ་བོད་པ་ལ་ཊེ་ལེན་ཊི་དཔེ་མང་པོ་ཡོད་རེད། ཁོང་ཚོ་ཚང་མ་ཧ་གོ་ཡོད་རེད། བོད་པ་ནང་ཊེ་ལེན་ཊི་གང་འདུག་ར། ཡིན་ནའི་མང་ཆེ་ངོ་ཚ་དང་འདྲ་བྱེད་དགོས་བྱེད་མཁན་དཔེ་མང་པོ་ཡོད་རེད་ཡང་། ཨ་ནི་འོ་འདི་མ་བྱེད་པ་བྱས་ནས་ཨ་ནི་ཁོ་རང་གི་ཌན་སི་སི་ཊུ་ཌི་ཡོ་འདི་ག་ལ་ཡོད་ལབ་ན་ནོར་བུ་གླིང་ག་གི་ང་ཚོ་མི་ཚང་མ་མཁྱེན་གྱི་ཡོད་རེད། ཕང་ཀི་ཊའུན་གྱི་འགྲམ་དེ་ལ་ཡོད་རེད་ཡ། ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཁོ་རང་ལ་སཔོར་ཊི་ཡག་པོ་བྱེད་རོགས་གནང་། མི་དེ་ན་ནོར་བུ་གླིང་ག་ལ་ཡོད་མཁན་ཉེ་འགྲམ་ལ་ཡོད་མཁན་ཡོད་ན་རེད། ཡང་མིན་ན་སོ་ཁ་སློབ་གྲྭ་རྡ་ཤོད་ཁ་ནས་ག་པར་ཡིན་ན་ཁོ་རང་ལ་སཔོར་ཊི་དང་རྒྱབ་སྐྱོར་གང་མང་མང་བྱེད་རོགས་གནང་ར། ཨ་ནི་ཐོག་མ་དེ་ལ་གཅིག་ལབ་ཡ་ཡོད་ན། ཨ་ནི་ད་ལྟ་ང་ཚོ་གི་ད་ལྟ་འདི་འགོ་ཚུགས་ས་རེད། འདི་ལ་ང་ཚོ་གི་ད་ཨིན་སི་ཊ་གྷ་རམ་འདི་ང་ཚོ་གི་སི་ཊུ་ཌི་ཡོ་གི་མིང་འདི་ད་ལྟ་ང་ཚོ་ཨ་ནི་Jack08 Dance Studio ལ་བྲིས་བཞག་ཡོད་རེད། རྣམ་པ་ཚོ་གི་གཟིགས་ན་འགྲིག་གི་རེད། ད་ལྟ་ང་ཚོ་ཨིན་སི་ཊ་གྷ་རམ་ནང་ལ་སར་ཆི་བྱས་ན་འགྲིག་རེད། ང་ཚོ་གི་སི་ཊུ་ཌི་ཡོ་གི་མིང་འདི་ཡོད་རེད། རྣམ་པ་ཚོ་ཕོ་ལོ་བྱེད་རོགས་བྱེད། ཨ་ནི་ཡུ་ཊུབ་དེ་ཚོ་ང་ཚོ་ག་ལེ་ག་ལེ་འགོ་སྤེལ་གི་ཡིན། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ང་རང་གི་ད་ང་རང་ཁོ་རང་གིས་ང་ལ་སྐད་བཏང་བ་ལ་ཚང་མ་ལ་ནི་ཁོ་རང་ཐུགས་རྗེ་གནང་ལབ་ཡ་ན། ཨ་ནི་ཁྱོད་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཁོ་རང་གི་ཨིན་སི་ཊ་གྷ་རམ་པེ་ཇི་དེ་ངས་བར་ལ་མེན་ཤན་བྱས་བཞག་ཡོད་ར། ཨ་ནི་ཁྱོད་ཚོ་ཡིན་གཅིག་མིན་གཅིག་ཁོ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཕོ་ལོ་བྱེད་རོགས་གནང་། ཨ་ནི་ད་རང་ད་རིང་ང་ཚོའི་བརྙན་ཐུང་ད་ག་རང་ཡིན། ཨ་ནི་ཁྱོད་ཚོ་མི་མང་ཚང་མ་ལ་ཨ་ནི་ཅོར་པེ་ཞིག་ངོས་ནས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱོད་ཚོ་ག་པར་ཡིན་ན་གཟབ་གཟབ་བྱས་ནས་ན་ཚ་ཤུགས་ཆེན་པོ་ཁྱབ་ཀྱི་འདུག་ག་པར་ཡིན་ན་གཟབ་གཟབ་བྱས་ནས་བསྡད་རོགས་གནང་། ཨ་ནི་ཐོག་མ་དེ་ལ་བོད་རྒྱལ་ལོ། ཇའི་ཧིནད། བཀྲ་ཤིས་བདེ་ལེགས།